ལྷན་རྒྱས་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། དེ་རིང་ངེད་ཀྱི་བརྙན་ཐུང་འདིའི་ནང་དུ་ཁ་རྩང་གོང་ནས་ཞུས་པའི་སྐད་ཡིག་གི་གྲུབ་ཆའི་ལྔའི་ནང་གི་གྲུབ་ཆ་དང་པོའི་སྐོར་ལ་ཆགས་ཀྱི་ཡོད། དེ་ཡང་སྐད་ཡིག་གི་གྲུབ་ཆ་དང་པོ་དེ་མིང་ཚིག་ཆགས་ཀྱི་ཡོད་རེད། མིང་ཚིག་ལ་ཆ་མཚོན་པ་ཡིན་ན། ཅིག་མིང་ཚིག་གི་གྲུབ་ཆ། མིང་ཚིག་གི་འབྱུང་ཁུངས། མིང་ཚིག་གི་སྡེ་ཚན། ང་རང་ཚོ་ལ་མང་པོ་ཅིག་ཡོད་རེད། ཡིན་ན་ད་ལྟ་ང་རང་ཚོ་གི་ཅིག་དུས་ཀྱི་དབང་དུ་དངོས་པོ་ལ་ལ་ཅིག་ང་ཚོ་འཚོ་བའི་ཁྲོད་ནས་ཕར་བརླག་འགྲོ་བ་དང་། དངོས་པོ་ལ་ལ་ཅིག་གསར་བ་འབྱུང་ཡོང་བ་ལ་བརྟེན་ནས། དེ་ལ་དཔག་པའི་ང་རང་ཚོ་གི་ཐ་སྙད་ཡང་མ་འདྲ་བ། མིང་ཚིག་ཡང་མ་འདྲ་བ་ཆགས་ཡོད་རེད། དེར་བརྟེན་ནས་ཉི་མ་རེ་རེའི་འཚོ་བའི་ནང་དུ་ང་རང་ཚོ་དངོས་པོ་ག་རེ་ལ་ཐག་ཉེ་བ་ཡོད་མེད་དང་། དངོས་པོ་ག་རེ་ལ་ཐག་རིང་བ་ཡོད་མེད་མུ་མཐུད་ནས་གསན་རོགས་གནང་། མིང་གི་སྡེ་ཚན་དང་པོ་དེ། མཐོང་བར་དཀོན་པའི་ཅ་དངོས་དག་གི་མིང་། ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་འཚར་ལོངས་བྱུང་བའི་བོད་པའི་གི་བུ་ཕྲུག་རྒྱལ་ས་ཁག་ནས་འཚར་ལོངས་བྱུང་བའི་གི་བོད་པའི་གི་བུ་ཕྲུག་དག་ལ་མཚོན་པ་ན། ཅ་དངོས་དེ་དག་ཧ་ཅང་གི་ཐག་རིང་པོ་རེད། ལྷག་པར་དུ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་མཐོང་རྒྱུ་ད་ཕར་བཞག་ཐ་ན་པར་ནང་ནས་ཀྱི་མཐོང་མྱོང་ཡོད་ན་མེད་ན། དེ་ཡང་ཐེ་ཚོམ་གྱི་གནས་སུ་གྱུར་པའི་གི་ཅ་དངོས་ཤ་སྟག་རེད། ད་དཔེར་ན་སྦྲ་གུར་རེད། སྦྲ་གུར་ལྟ་བུ་ལ་ཆ་མཚོན་པ་ཡིན་ན། ད་དེ་སྔོན་བོད་ཀྱི་ཞིང་འབྲོག་གཉིས་ཀྱི་མི་ནང་ནས་ད་འབྲོག་པ་མི་མང་ཕལ་ཆེ་བ་གི་སྡོད་ས་དེ་ཆགས་ཀྱི་ཡོད་རེད། ད་ད་ལྟ་ལ་ཆ་མཚོན་པ་ན་ཅིག་ཁང་པ་ནང་བཞིན་དེ་རེད། ཨ་ནི་ཕྱུགས་རེད། ཕྱུགས་ལྟ་བུ་ལ་མཚོན་པ་ཡིན་ན། ད་ཡོས་འཐག་ནས་རྩམ་པ་བཟོ་བྱེད་ཀྱི་ཅིག་ཡོ་བྱད་གཙོ་བོ་ཅིག་རེད། ཡིན་ན་དེང་སང་ཡོས་འཐག་ནས་ཀྱི་རྩམ་པ་བཟོ་བྱེད་དེ་ག་རེ་རེད་ལབ་ན། འཕྲུལ་ཆས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཕྱུགས་དེ་ཡང་ང་རང་ཚོ་འཚོ་བའི་ནང་ནས་ཧ་ཅང་རྒྱང་ཐག་ཆོད་པའི་དངོས་པོ་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་འུར་རྡོ་རེད། ད་འུར་རྡོ་ལྟ་བུ་ལ་མཚོན་པ་ན་བུ་དང་བུ་མོ་གཉིས་ཀས་ཉར་ཆོག་པའི་གི་དངོས་པོ་ཞིག་རེད། ལྷག་པར་དུ་སོ་སོ་ལ་ཅིག་དགྲ་གཉེན་འདྲ་ཚོ་བྱུང་བ་ཡིན་ན། ད་མེ་མདའ་གི་ཚབ་ཏུ་བེད་སྤྱོད་ཧ་ཅང་བྱེད་པའི་གི་དངོས་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེང་སང་དེ་ཡང་ཧ་ཅང་ཐག་རིང་བའི་དངོས་པོ་ཅིག་རེད། དེ་བཞིན་དུ་བྲག་རེད། བྲག་ལ་ཆ་མཚོན་པ་ཡིན་ན། ད་འབྲོག་པ་མི་མང་གིས་ཅིག་ཅ་ལག་ཙག་ག་ཙིག་གི་བླུགས་སའི་གི་ཡང་སྣོད་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། ད་གོང་དུ་ཞུས་པའི་གི་ཅ་དངོས་ཁག་བཞི་དེ་ལ་སོགས་པའི་དེ་དང་དེ་འདྲ་བའི་གི་ཅ་དངོས་མང་པོ་ཞིག་དེང་སང་འགྲེམས་སྟོན་ཁང་གི་ནང་ལ་ཡོད་ན་མིན་ཞུ། དངོས་སུ་འཚོ་བའི་ནང་ལ་རྒྱང་ཐག་ཆེན་པོས་ཆོད་བསྡད་པའི་དངོས་པོ་ཤ་སྟག་ཆགས་ཀྱི་ཡོད་རེད། ད་སྡེ་ཚན་གཉིས་པ་དེ་ཅ་དངོས་སྡེ་ཚན་བྱེ་བྲག་གི་མིང་། ད་པར་རིས་དེའི་ནང་ལ་འཁོད་པའི་དངོས་པོ་དེ་དག་ལ་མཚོན་པ་ཡིན་ན། དེང་སང་གི་ང་རང་ཚོའི་འཚོ་བའི་ནང་ལ་མཐོང་རྒྱུ་ཡོད་རེད། ཐོས་རྒྱུ་ཡོད་རེད། ཡིན་པ་ཡིན་ན་ཡང་། ཅ་དངོས་དེ་དང་འབྲེལ་བའི་གང་ཟག་ཡང་ན་ཅ་དངོས་དེ་བེད་སྤྱོད་བྱེད་མཁན་གྱི་སྡེ་ཚན་དེ་ལ་མ་གཏོགས། སྤྱི་ཡོངས་ཀྱི་མི་མང་ནང་ལ་ཉི་མ་རེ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 ་གི་འཚོ་བའི་ནང་ལ་དེ་ཙམ་གྱི་འབྲེལ་བ་མེད་པ་ཤ་སྟག་རེད། ད་དཔེ་ཆ་མཚོན་པ་ཡིན་ན་གླེགས་བམ་རེད། རྡོ་རྗེ། མདའ་རུ། དྲིལ་བུ་ལ་སོགས་པའི་གི་རིགས་དེ་ཆགས་ཀྱི་ཡོད། ད་སྡེ་ཚན་གསུམ་པ་དེ་དེང་དུས་ཅ་དངོས་ཀྱི་མིང་། ད་དེ་བཟོ་ལས་ལག་རྩལ་ལ་བརྟེན་ནས་དེང་དུས་ཚན་རིག་པ་ཚོ་གིས་བཟོས་བཞག་པའི་གི་དངོས་པོ། དེ་ཡང་ང་རང་ཚོ་ཉི་མ་རེ་རེའི་འཚོ་བའི་ནང་ལ་མཐོང་རྒྱུ་ཐོས་རྒྱུ་ཡོད་པ་མ་ཚད། ཧ་ཅང་གི་འབྲེལ་འདྲིས་ཆེ་བ། བེད་སྤྱོད་ཆེ་བའི་གི་རིགས་དེ་ཆགས་ཀྱི་ཡོད་རེད། ད་དཔེ་ཆ་མཚོན་པ་ཡིན་ན་གློག་ཀླད། ཁ་པར། སྐད་སྒམ། སྐད་སྦུག་ལ་སོགས་པའི་གི་ཨ་ནི་སྡེ་ཚན་དེ་ཡིན། ད་སྡེ་ཚན་བཞི་པ་དེ་རང་ཉིད་ལ་རྟག་ཏུ་འབྲེལ་བའི་དངོས་པོའི་མིང་། ད་དངོས་པོ་ཁ་ཤས་ཅིག་ག་དུས་ཡིན་རུང་སོ་སོ་གི་མི་ཚེའི་ནང་ལ་ཉི་མ་རྟག་པར་མཐོང་རྒྱུ་དང་ཐོས་རྒྱུ་ཡོད་པའི་གི་རིགས་དེ་ཆགས་ཀྱི་ཡོད་རེད། དཔེར་ན་ལུས་ཀྱི་གྲུབ་ཆའི་དབང་དུ་བྱས་ནས་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན། མིག། མཆུ། སྣ། སོ། ལ་སོགས་པའི་གི་སྡེ་ཚན་དེ་ཆགས་ཀྱི་ཡོད། ད་སྡེ་ཚན་བཞི་བོ་དེ་ག་རེ་དང་ག་རེ་ཡིན་མིན་གསལ་པོ་ཆགས་ཡོད་པའི་རེ་བ་ཡོད། ད་ང་རང་ཚོའི་ཉིན་རེའི་འཚོ་བའི་ནང་དུ་ལྷག་པར་དུ་ང་རང་ཚོ་གི་གཞོན་སྐྱེས་ཚོ་ལ་ཆ་བཞག་ནས་བཤད་པ་ཡིན་ན། སྡེ་ཚན་བཞི་བོ་དེ་བཞི་ཀ་གི་མིང་ངེས་པར་དུ་ཤེས་དགོས་ཀྱི་རེད་བསམ་གྱི་མི་འདུག་ལ། ངེས་པར་དུ་ཤེས་ཐུབ་ཀྱི་ཡང་རེད་བསམ་གྱི་མི་འདུག་རྒྱུ་མཚན་གང་ཡིན་ཟེར་ན། སྡེ་ཚན་དང་པོ་དེ་ལ་ཆ་བཞག་པ་ཡིན་ན། དེང་སང་ང་རང་ཚོ་ཞོགས་པ་ནས་དགོང་དག་བར་དུ་ཉིན་རེའི་འཚོ་བའི་གི་ནང་ལ་ མཐོང་རྒྱུ་དང་ཐོས་རྒྱུ་མེད་པའི་དངོས་པོ་ཤ་སྟག་ཆགས་ཡོད་རེད། དེ་ཡིན་དུས་དངོས་པོ་དེ་དག་གི་མིང་དེ་ཡང་ན་ཚིག་མཛོད་ནང་ལ་ཡོད་རེད། ཡང་ན་མཁས་པ་གོང་མའི་རྣམ་ཐར། མི་ཚེའི་ལོ་རྒྱུས། སྙན་ངག་བརྩམས་སྒྲུང་དེ་དག་གི་ནང་ལ་གསལ་བསྡད་པ་རེད། གལ་སྲིད་རིག་གཞུང་དེ་དང་འབྲེལ་བའི་གང་ཟག་དེ་གིས་དེའི་མིང་དེ་ཤེས་འགྲོ་གི་རེད་མིན་ཞུ། ང་རང་ཚོ་མི་མང་ཡོད་ཚད་མེད་ཚད་ཀྱིས་དེའི་མིང་དེ་དག་ཤེས་དགོས་པའི་ངེས་པ་དེ་ཙམ་གྱི་ཐོན་གྱི་མི་འདུག་ད་སྡེ་ཚན་གཉིས་པ་ཆགས་ཀྱི་ཡོད་རེད། ད་སྡེ་ཚན་གཉིས་པ་འདྲ་ཅིག་ལ་ཆ་བཞག་ནས་བཤད་པ་ཡིན་ན། ད་ང་རང་ཚོ་གི་ཅིག་དངོས་པོ་མང་པོ་ཅིག་ཡོད་རེད། ཡིན་ན་དེ་སྡེ་ཚན་དེ་ལ་སྦྱངས་པ་བྱས་བསྡད་མཁན་གྱི་གང་ཟག་སྡེ་ཚན་དེ་ལ་ཐོས་བསམ་སློབ་གཉེར་བྱས་བཞག་པའི་གི་གང་ཟག་དཔེ་ཆ་བཞག་ན་ད་ལྟ་ངས་ཀྱི་དེ་ལ་ཆོས་ཕྱོགས་ཀྱི་གླེགས་བམ་ལ་སོགས་པ་བཞག་ཡོད་རེད་དེ། ཡིན་ན་ཡང་ང་རང་ཚོའི་གི་སྙན་ངག་གཅིག་པོ་ལ་སྦྱངས་པ་བྱས་ན་སྙན་ངག་གི་ཐ་སྙད། བརྡ་སྤྲོད་གཅིག་པོ་ལ་སྦྱངས་པ་བྱས་ན་བརྡ་སྤྲོད་ཀྱི་ཐ་སྙད། སྨན་གཞུང་གཅིག་པོ་སྦྱངས་པ་བྱས་ན་སྨན་གཞུང་གི་ཐ་སྙད། ལོ་རྒྱུས་གཅིག་པོ་སྦྱངས་པ་བྱས་ན་ལོ་རྒྱུས་ཀྱི་ཐ་སྙད། ད་མང་པོ་ཅིག་རེད། ཚན་རིག་གི་ཐ་སྙད། དེའི་ཐ་སྙད་དེ་སྡེ་ཚན་བྱེ་བྲག་དེ་ཁོ་རང་གིས་ཤེས་ཀྱི་རེད་མ་གཏོགས། ང་རང་ཚོ་མི་མང་སྤྱི་མང་གི་འཚོ་བའི་ནང་དུ་དེ་ཙམ་གྱི་བེད་སྤྱོད་མེད་པའི་རིགས་རེད། དེ་གི་མིང་དེ་ཕྲུ་གུ་དེ་དག་གིས་ཤེས་ཀྱི་མེད་པ་ཡིན་ན་ཁག་མི་འདུག་ཁག་མེད་པའི་གྲས་ལ་བརྩི་ཆོག་འདུག་དྲན་གི། ད་སྡེ་ཚན་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་སྡེ་ཚན་གསུམ་པ་དེ། ད་སྡེ་ཚན་གསུམ་པ་དེ་གི་ནང་གི་ཅ་དངོས་དེ་དག་ཚང་མ་ཚན་རིག་གིས་བཟོས་བཞག་སའི་དེང་དུས་ཀྱི་ཅ་དངོས་ཤ་སྟག་རེད། དེ་ང་རང་ཚོས་ཀྱིས་བཟོས་བཞག་པ་གང་ཡོད་མ་རེད། ད་དཔེར་ན་གློག་ཀླད་འདྲ་ཟེར་ན་བོད་པས་ཀྱིས་བཟོས་པ་མ་རེད། ཁ་པར་འདྲ་ཟེར་ན་བོད་པས་ཀྱིས་བཟོས་པ་མ་རེད། དེ་ཡིན་དུས་དངོས་པོ་དེ་དང་དེ། སྡེ་ཚན་དེ་དང་དེ། སྡེ་ཚན་དེ་དང་པོ་བཟོ་གྲྭ་ག་བ་ནས་བཟོས། རྒྱལ་ཁབ་སུས་ཀྱིས་བསྐྲུན་ཡིན་ན་དེ་ཁོ་རང་གི་དམིགས་བསལ་གྱི་བརྡ་ཆད་ཆགས་ཡོད། དེ་ཡིན་དུས་ད་ང་རང་ཚོ་ལ་ཆ་མཚོན་པ་ཡིན་ན། བརྡ་ཆད་དེ་དག་བསྒྱུར་བ་ཡིན་ན་འདྲ། གསར་དུ་བཏགས་པ་ཡིན་ན་འདྲ། གང་ལྟར་མཁས་པ་གོང་མ་ཚོའི་གི་བཀའ་དྲིན་ལ་བརྟེན་ནས་ཅ་ལག་དེ་དག་ལ་མིང་ཡོད་དུ་ད་ལྟ། ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་འཚར་ལོངས་བྱུང་བའི་བོད་པའི་གི་བུ་ཕྲུག་མང་པོ་ཅིག་གིས་དེ་དག་གི་མིང་ཡོད་པ་ཕལ་ཆེར་གཅིག་བྱས་ན་འཇིགས་ངོ་ཡོད་རྒྱུ་མ་རེད། དེ་མེད་པས་ན་ཁག་ཡོད་མ་རེད། ད་ང་རང་ཚོ་གི་ཉིན་རེའི་འཚོ་བའི་གི་ནང་དུ་ལ་ཅིག་བཟོ་གྲྭ་ཁག་གི་དངོས་པོ་བསྐྲུན་པའི་གི་ཚད་གཞི་དེ་མང་ཐག་འདྲ་ཆོད། གྲངས་དེ་མང་ཐག་འདྲ་ཆོད་ཡོང་དུས་ང་རང་ཚོ་གི་ཁ་ཐུག་ཁ་ཐུག་ལ་མིང་བཏགས་ཐུབ་མ་ཐུབ་དེ་འདྲ་གི་སྟོང་ཆ་ཕྲ་ལ་ཕྲན་བུ་ཡོད་སྲིད་གི་རེད། ཡིན་པ་ཡིན་ན་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་མཛད་པའི་ཐ་སྙད་གསར་པའི་དེབ་དེ་གི་ནང་ལ་དེང་སང་གི་གཞོན་སྐྱེས་ཚོས་ཀྱི་ད་ཅ་ལག་དེ་གི་མིང་ལ་ཨོ་བོད་པས་ག་རེ་ལབ་ཀྱི་ཡོད་ན་བསམ་ནས་གལ་སྲིད་ཤེས་རྟོགས་བྱེད་སྙིང་བྲོད་ན། ཨ་ནི་དེ་གི་ནང་ལ་མང་པོ་ཅིག་གསལ་གྱི་ཡོད་རེད། དེ་ཡིན་དུས་ང་རང་ཚོས་དེའི་སྒང་ལ་ད་ལྟ་རྦད་དེ་སྟོང་ཆ་ཆེན་པོ་ཅིག་ལྷག་ཡོད་མ་རེད། མཁས་པ་གོང་མ་ཚོའི་བཀའ་དྲིན་གྱིས། ད་ལྟ་མཁན་པོ་དེ་ཚོ་གི་བཀའ་དྲིན་གྱིས། ད་སྡེ་ཚན་བཞི་པ་དེ་ཆགས་ཀྱི་ཡོད་རེད། ད་སྡེ་ཚན་བཞི་པ་དེ་ང་རང་ཚོ་གི་ས་ཐོག་མ་ནས་བྱུང་བསྡད་པ། སའི་གོ་ལ་དེ་དུས་ནམ་ཞིག་ལ་ཆགས་འཇིག་མ་སོང་གི་བར་དུ་ཡོད་བསྡད་པའི་དངོས་པོ་ཤ་སྟག་རེད། ད་དཔེ་ཆ་བཞག་ན་ངས་དེ་ནང་ལ་ལུས་ཀྱི་ཆ་ཤས་བཞག་ཡོད་རེད། ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ལུས་ཀྱི་ཆ་ཤས་ཡིན་དགོས་ངེས་པ་ཡོད་མ་རེད། དཔེ་ཐ་ན་གནམ་གཤིས། ད་ག་ནང་བཞིན་འབྱུང་བ། ད་ག་ནང་བཞིན་རྩྭ་རྩི་ཤིང་། རི་དྭགས། སེམས་ཅན་དུད་འགྲོ་ལ་སོགས་པ། ཨ་ནི་ང་རང་ཚོ་མི་ཚེ་གི་ཟ་རྒྱུ་འཐུང་རྒྱུ་མང་པོ་ཅིག་གི་སའི་གོ་ལ་དེ་མ་སྟོང་བར་དུ་ཅ་དངོས་དེ་དག་གནས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་གི་བརྡ་ཆད་ཡོད་རེད་དེ་དག་ལ། དེའི་ཅ་དངོས་དེ་དག་ཉིན་རེའི་འཚོ་བའི་ནང་ཞོགས་པ་ནས་དགོང་དག་བར་དུ་ང་རང་ཚོ་གི་བེད་སྤྱོད་བཏང་བསྡད་པའི་ཅ་དངོས་ཡང་ན་མཐོང་ཐོས་ཡོད་བསྡད་པ་ཡིན་དུས་དེ་དག་གི་མིང་དེ་མ་ཤེས་སྙམ་པའི་མི་མང་སྤྱི་ཡོངས་ལ་འབྲེལ་བ་ཡོད་རེད་བ། ཨོ་དེ་ཡིན་དུས་ད་ང་རང་གི་དྲ་ལམ་བོད་ཡིག་བསླབ་སའི་དྲ་ལམ་དེ་ནས་བཟུང་སྟེ་ཁ་སང་ངས་ཀྱི་བཤད་པའི་སྐད་ཡིག་གི་གྲུབ་ཆ་ལྔ་གཞི་ལ་བཞག་ནས་ཨ་ནི་མིང་གི་སྡེ་ཚན་ནང་གི་སྡེ་ཚན་བཞི་པ་དེ་གཙོ་བོ་བཟུང་ནས་ཨ་ནི་རྣམ་པ་ལྷན་རྒྱས་ལ་ཕན་ཕྲ་ལ་ཕྲན་བུ་ཅིག་ཐོགས་ན་དྲན་གི། དེ་ཡང་ང་རང་ཚོ་བོད་པའི་བུ་ཕྲུག་ཚོ་ལྟ་ཅི་སྨོས། ཧི་མ་ལ་ཡའི་རི་རྒྱུད་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་ཡང་ཕན་པའི་རེ་བ་ཆེན་པོ་ཡོད། སླད་མ་མཇལ་རིང་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ།